ལོ། ཚང་མ་ལ་ཞོགས་པ་བདེ་ལེགས། Good morning. ང་ཚོ་ཀེ་ནེ་ཊི་ཀཊ་འགྲོ་ཡ་ཡིན་ར། ཨ་སོ་གི་ཡར་ཤོག་ལ་སོང་། ཨ་ནི་འོ་འདི་ད་དེ་ཝིག་ལ་ཡོད་བི་ཛི་རེད་ཤག་ར། ཨ་ནི་མདང་དགོང་དགོང་དག་ང་ཚོ་རོགས་པ་གཅིག་གི་བར་ཌེ་རེད། ང་ཚོ་འདི་ནི་ལས་ཀ་བྱེད་མཁན་གཅིག་གི་བར་ཌེ་རེད། མོ་ལོ་60་བརྒལ་གྱི་བར་ཌེ་རེད། འོ་འདི་ལ་འགྲོ་ཡིན་པ། ཆུ་ཚོད་12་ནང་ལ་ལོག་ཡིན་ར། པར་ཊི་དཔེ་སྐྱིད་པོ་བྱུང་སོང་། ཟ་ཡ་བཏུང་ཡ་དང་ཁ་བེ་བི་ལུ་ལུ་འདུག་ར། དཔེ་ཡག་པོ་འདུག་པར་ཊི་དེ། ཁ་ལག་ད་དེ་ང་ཚོ་ལེན་ག་འགྲོ་བྱེད་དགོས་མི་འདུག་ཕེ་དེ་ནི་ལ་མི་སརབ་བྱེད་མཁན་སླེབས་འདུག་ཨ། གཅིག་ཁ་ལག་གཅིག་ཞུ་གཅིག་ཌྲིང་གཅིག་ཞུ་གཅིག་མང་དྲགས་ཁྱེར་སླེབས་འདུག་ར། ཁ་ལག་དེ་ཚོ་དཔེ་ཡག་པོ་བྱུང་སོང་། པར་ཊི་དཔེ་ཡག་པོ་བྱུང་སོང་། ང་ཚོ་རོགས་པ་ཚང་མ་སླེབས་ཤག་ར། སྐྱིད་པོ་དཔེ་བྱུང་སོང་ར། ཨ་ནི་ཆུ་ཚོད་12་ལ་ནང་ལ་ལོག་ཡིན་པ། ད་ལྟ་ང་ཚོ་ཀེ་ནེ་ཊི་ཀཊ་ལ་འགྲོ་ཡ་ཡིན། བློ་བཟང་ད་ལྟ་རང་དེ་ལོན་ཌི་དེ་ང་ཚོ་དེ་ལམ་ཁ་ལ་ལོན་ཌི་ཌོབ་བྱས་ཡིན་པ། ལོན་ཌི་ཌོབ་བྱས། ད་ལྟ་ང་ཚོ་ལོན་ཌི་དེ་ཌོབ་བྱས་ཡིན་པ། ད་ང་ཚོ་ཐོན་འགྲོ་ཡ་ཡིན། ཁྱོད་ཇེ་སི་ན་འགྲོ་ལབ་པ་རེད། Of course, ཇེ་སི་ན་འགྲོ་གི་འདུག་ཁ་ཉིན་ཞིག་ཉོ་འདུག་ཁ་ཉིན་རྫོགས། བློ་བཟང་ཇེ་སི་ན་ལ་དེ་ཁ་ཉིན་རྫོགས་སོང་། ཁ་ཉིན་ཉོ་དགོས་ས། ཇེ་སི་ན་ལ་འགྲོ། ཁ་ཉིན་དེ་ཉོས། ཨ་ནི་དེ་ནི་ང་ཚོ་ཤར་རྒྱག་ཐོན་འགྲོ་ཡིན། ཕའི་ཆུ་ཚོད་9་པ་ལ་ཕར་སླེབས་ས་རེད། ཨ་མ་གཅིག་རྒྱུགས་སོང་། རེཌ་ལའིཊ་ཆ་རུ། གྲིན་ལའིཊ་ཆ་རུ་འདུག་ཁོ་ཡོད་རྒྱུགས་སོང་། ཁོ་ཡོད་རྒྱུགས་སོང་། ཁྱི་དེ་ཡོད་རྒྱུགས་སོང་། ད་ང་ཚོ་དེ་ཝུཌ་སའིཌ། ཝུཌ་སའིཌ་སླེབས་ཤག Woodside and Roswell Avenue. हम दोनों जा रहे हैं। ཀེ་ནེ་ཊི་ཀཊ་དེ་བློ་བཟང་ཡང་ཊི་ཤར་གསར་པ་དེ་གྱོན་རེད་ད། Birthday gift. Birthday gift T ཤར་གཅིག་པོ་རག་བློ་བཟང་ལ་བར་ཌེ་གིཕ་ཊི་ཤར་གཅིག་པོ་རག་སོང་། ཁོ་ལ་འཆམ་འཆམ་འགྲོ་མེད། Yes, that's right. ཁོ་ཤི་ད། ཝེ་ཀེ་ཤན་འགྲོ་རེད་ར། ཚུར་ལ་གིཕ་ཊི་སྤྲད་ཤག་འདི་ལ་ག་རེ་སྤྲད། ཁྱོད་ང་ལ་ག་རེ་སྤྲད། སྤྲད་ལ་དེ་འུ་ར། བར་ཌེ་གིཕ་ཊི་བ་ནི་གོང་ཆེན་པོ་སྤྲད་དགོས། ཨེ་སེན་ཤལ་ག་ཅིག་ཊི་ཤར་སྤྲད་ཡིན་ཏེ། ཨེ་སེན་ཤལ་ག་ཅིག་ཊི་ཤར་ཉོས་སྤྲད་ཡིན་པ། ང་ལ་དེ་ཨེ་སེན་ཤལ་ཊི་ཤར་གསུམ་རེ་བཞི་རེ་ཞིག་ཡོད་ར། ཁོ་ལ་ཡོད་མ་ར། ཨ་འོ་གཅིག་གིས་ཁ་སང་ཁོ་ལ་བར་ཌེ་གཉིས་པ་འགྲོ་བ་ཅིག་ཉོས་ཡིན་པ། ཡག་པོ་རེད། ཀོ་ལི་ཊི་དཔེ་ཡག་པོ་རེད་དེ། ད་ནི་དེ་64th Street ལ་སླེབས། ད་རེས་ང་ཚོ་ཀེ་ནེ་ཊི་ཀཊ་ལ་ག་ཅིག་ནས་འགྲོ་ཡ་རེད། འོ་དེ། Stay tuned ལ་སར་པ་རའི་ཛི་རེད། ད་རེས་ཀེ་ནེ་ཊི་ཀཊ་ལ་སླེབས། ཨ་ནི་ཀེ་ནེ་ཊི་ཀཊ་ནས་ཡང་ཅུང་ང་ཚོ་གཞན་པ་ཅིག་ལ་འགྲོ་ཡ་རེད། ང་ཚོ་ཕར་སྤུན་ཀྱག་དེ་ཚོ་ཐུག་ཨ་ནི་བློ་བཟང་ང་གཉིས་བྷྲེག་ཕ་སི་ཟ་ཡ་མ་ར། ཕར་བྷྲེག་ཕ་སི་ཟ། ཨ་ནི་བྷྲེག་ཕ་སི་ཟ་བ་དང་ང་ཚོ་ཐོན་འགྲོ་ཡིན་པ། ཨ་ནི་དོན་འགྲོ་ས་ཆ་དེ་ག་བ་ལ་སླེབས་ཀྱི་འདུག་དེ་ངས་ཁྱོད་རང་ཚོ་རྗེས་ནས་ལ་ཧ་གོ་གི་རེད། ཁྱོད་རང་ཚོ། ཕར་ནི་ཀེ་ནེ་ཊི་ཀཊ་ནི་དེ་འདི་ཕ་གི་རྩ་ལ་ཡོད་ད། དེ་ཞེ་དྲག་ཐག་རིང་པོ་ཡིན་མ་རེད་ད། ཀེ་ནེ་ཊི་ཀཊ་ནི་འོན་ཏེ་ས་ཆ་དེ་ཐག་རིང་པོ་ཞེ་དྲག་མ་རེད། རྩ་འགྲོ་ཅིག་རེད། རྩ་འགྲོ་ཅིག་རེད། ཨ་ནི་འོ་དེ་ད་ཁྱོད་ཚོ་ཧ་གོ་རེད་བྱས་ནས་ང་ཕ་གིར་འགྲོ་ན། ཨ་ནི་འོ་འགྲོ་ཅིག་རེད། ཨ་ནི་ཁ་སང་དེ་བ་ང་ཚོ་བི་ཌི་ཡོ་མང་པོ་ཅིག་ཨབ་ལོཌ་བྱས་ཡིན། ཨ་ནི་ཚང་མ་གི་ཧ་ལས་ཨེ་དེ་ལྟ་མི་འདུག་ར། ཡིན་ན་བི་ག་ལམ་ག་ཙམ་འགྲོ་ཅིག་ལྟ་ཤག་ཨ་ནི་ཚང་མ་ལ་ག་ཚོད་སུ་ལྟ་ཡིན་ན་བ་ནས་ག་ཚོད་ལྟ་ཡིན་ན་བ་ནས་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨོ་སི་ལྟ་ཤག་ཚང་མ་གི། ཨ་ནི་ད་དུང་བི་ཌི་ཡོ་ལོས་ལྷག་ཡོད་རེད། གཅིག་ལྷག་ཡོད་རེད། ད་དུང་བི་ཌི་ཡོ་གཅིག་ལྷག་ཡོད་རེད། ང་ཚོ་ར་གཅིག་གང་གཅིག་ལྷག་བི་ཌི་ཡོ་བཞི་རེ་གཅིག་ང་ཚོ་བཞི་རེ་ལྔ་རེ་བཞི་རེ་གཅིག་ཨབ་ལོཌ་བྱེད་ཚར་རེད་ར། ད་ད་ལྟ་བི་ཌི་ཡོ་གཅིག་བློ་བཟང་བླུག་ཡ་ལྷག་ཡོད་ལ་ཟེར་ར་ཡ། ཨ་ནི་འོན་ཏེ་ཕལ་ཆེར་དེ་རིང་དགོང་དག་འདྲ་པོ་བླུག་ན། ཨ་ནི་འོན་ཏེ་གི་རྗེས་ནས་ཨ་ནི་འདི་བི་ཌི་ཡོ་འདི་ང་ཚོ་ཨབ་ལོཌ་འདི་ནེག་སི་ཊི་ལ་བྱེད་དགོས་ར། ད་ལྟ་ང་ཚོ་ཇེག་སན་ལ་སླེབས་སོང་། ཕ་གི་ལ་ང་ཚོ་དེ་གཡག་ཟ་ཁང་ན་འདུག་གཡག་ཟ་ཁང་དེ། Himalayan Yak Restaurant. ཨ་ནི་ཕ་གི་ལ་བ་ནི་ཟ་ཁང་ཅིག་ཡོད་རེད། འདི་ཁ་ལག་འདི་ཟ་ཁང་དེ་ཁ་ལག་ཞིམ་པོ་འདུག་བསམས། ཏི་རི་ས་ར། མིང་གང་ཞིག་ཤེས། ཏི་རི་ས་ར་ལབ་ཞིག་འདུག་ར། འོན་ཏེ་ངེས་མ་ང་ཚོ་ཐ་མ་ཞིག་ཐུག་པ་གཏོང་བ་འགྲོ་ར། ང་ཚོ་ཐ་མ་ཅིག་ཐུག་པ་དེ་ཞིམ་པོ་དཔེ་འདུག་ར། ཡིན་ནའི་ཐུག་པ་ཉུང་ཉུང་རེད་ཤག་ད། བྲོ་བ་རྒྱག་མ་རེད་ཤག་ཐུག་པ་བྲོ་བ་ཆེན་པོ་བྱས་ར། ཉུང་ཉུང་མ་གཏོགས་མི་འདུག་ང་ཚོ། མོག་མོག་ཞིམ་པོ་འདུག་ང་ཚོ་སྔོན་མ་སི་པའི་སི་ཊི་བེཊ་ལ་ང་ཚོ་སི་པའི་སི་ལ་ཁ་ལག་ཟ་བར་འགྲོ་དུས་ཙམ་པ་ལ་ད་དཀོན་མཆོག་གསུམ་ཐུག་པ་དེ་འབོ་ལུས་ལུས་སྤྲད་ཡོད་ཡ། ཐུག་པ་དེ་སྒང་ལ་ཤ་དེ་ཚོ་ཨེ་འདྲ་འབེལ་པོ་ལུས་ལུས་ཡ་ཡ། དེ་ཟ་ཁང་དེ་ལ་འདུག་ཨ། བྲོ་བ་ཆེན་པོ་བྱས་ར། ཁ་ལག་མང་པོ་མི་འདུག་བྲོ་བ་རྒྱག་ས་མ་རེད། ཐུག་པ་འཐུང་ན་ཐུག་པ་ཚང་མ་གཉིས་བཏུང་ན་མ་གཅིག་བྲོ་བ་རྒྱག་ས་མ་རེད། ཡང་མིན་ན་ཐུག་པ་གཅིག་དང་མོག་མོག་གཅིག་ལྔ་ཡིན་ན་ཟ་ཡ་རེད་ཤག་ར། བྲོ་བ་རྒྱག་མི་འདུག་ག་ཅི་ལབ་ན་དཔེ་ཉུང་ཉུང་རེད་ཤག་ཨེ་མའུན་ཊི་དེ་དཔེ་ཉུང་ཉུང་རེད་ཤག་ཨ་ནི་ཁ་ལག་དེ་ཞིམ་པོ་འདུག་ཡིན་ན་དཔེ་ཨེ་མའུན་ཊི་དཔེ་ཉུང་ཉུང་རེད་ཤག་ ད་ནི་ལོ་ང་ཚོ་འདི་ཇེག་སན་ལ་སླེབས་སོང་། ད་ང་ཚོ་གི་ཡོད་ན་མེད་ན་ཇེག་སན་ཧའིཊ་དེ་འཛོམས་ས་ཡོད་ན་མེད་ན་འདི་རེད་ད། Train station, bus station, ཚོང་ཁང་ཚང་མ་འདི་ལ་ཡོད་རེད། བློ་བཟང་དེ་ཁོ་ཁ་ཉིན་སའི་དེ་རྫོགས་དང་དེ་འོ་དེ་ཉོ་ག་འགྲོ་ཡིན་ལ་འགྲོ་སོང་ང་དེ་ཏེས་དེ་བྱས་ཡ། ཁ་ཉིན་ཉོ་ས་དེ་འགྲམ་དུ་བྱོས། ད་ང་ཚོ་གི་དེ་ཡོད་ན་མེད་ན་ཕེ་མ་སི་ད་ཇེག་སན་ཧའིཊ་ལ་ནི་འདིར་ད། ང་ཞོགས་ཀས་སབ་ཝེ་དེ་ལ་སླེབས་ཡོད་རེད། བཱས་ཞོན་བྱས་བཱས་དེ་དེ་ལ་བབས་ཀྱི་རེད་ར། དེ་ནས་ནང་ལོགས་འཛུལ་སབ་ཝེ་འགྲོ། ཨ་ནི་དགོང་དག་ཚུར་ལོག་ཡོང་དུས་ཙམ་པ་ལ་བཱས་དེ་ཕྱི་ལོགས་ལ་ཡོད་ར། དེ་ནས་བཱས་འཇུས་ནང་ལ་འགྲོ་བྱེད་ཀྱི་ཡ། ད་དེ་ནས་མ་ཚང་མ་ད་ང་ཚོ་བོད་པ་གི་ཚོང་ཁང་འདྲ་བོ་དང་ཨ་ནི་བོད་པ་དེ་ཚོ་འཛོམས་འཛོམས་བྱེད་ས་དཀྱིལ་མ་དེ་ལ་ས་ཆ་ཡོད་ར། འོན་ཏེ་བོད་པ་དེ་ཚོ་ད་འཛོམས་ཡ་ཡོད་ན་མེད་ན་འཛོམས་ས་ཡོད་ན་མེད་ན་འོན་ཏེ་འཛོམས་དགོས་རེད། ཨ་ནི་ད་དེ་རིང་ང་ཤོར་ཚི་གོན་ཡ། བའི་ཀར་ཤོར་ཚི་གོན། ཊི་ཤར་ཅིག་གོན། གང་དེ་རིང་ཨོ་ཚ་བ་འགྲོ་ཅིག་རེད་ཤག་ར། མདང་དགོང་ཨ་ནི་ཨེ་འདྲ་རེད། ད་མདང་དགོང་པར་ཊི་དཔེ་སྐྱིད་པོ་བྱུང་སོང་། རོགས་པ་ཚང་མ་སླེབས་ར། ང་ཁ་སང་ཉི་མ་10་རོགས་པ་ཚོ་ཐུག་ཡོད་མ་ར། ཁ་སང་ང་ཝེ་ཀེ་ཤན་འགྲོ་ར། འདི་གི་ངེད་ཀྱི་ཝེ་ཀེ་ཤན་མ་འགྲོ་ངེད་ཀྱི་ཉི་མ་དེ་རིང་ང་ཉི་མ་གཉིས་ལས་ཀ་འགྲོ་མ་ང་ན་སོང་། ང་ལས་ཀ་འགྲོ་མ་ར། འོ་དེ་ཡུན་རིང་པོ་ཐུག་མ་རོགས་པ་དེ་ཚོ་མདང་དགོང་ཚང་མ་སླེབས་ཤག་ར། གཅིག་གཅིག་སླེབས་མི་འདུག་བུ་མོ་གཅིག་མོ་ཁ་སང་མོ་རང་ཝེ་ཀེ་ཤན་འགྲོ་ར། མོ་ཡུ་རོབ་ལ་མོ་ཝེ་ཀེ་ཤན་འགྲོ་རེད། ཨ་ནི་མོ་ཇེཊ་ལེག་ཆགས་ཤག་ལབ་ས་ར། མོ་ཡོང་ཐུབ་ས་མ་རེད་ལབ་ལབ་ས། ཨ་ནི་ང་ཚོ་གཞན་པ་ཚང་མ་སླེབས་ཤག་ར། ང་ཚོ་དཔེ་སྐྱིད་པོ་བྱུང་སོང་། ཚང་མ་ནམ་རྒྱུན་ལས་ཀ་བྱེད་དུས་ཙམ་པ་ལ་ང་ཚོ་མཐོང་སྟངས་ཅིག་དང་པར་ཊི་སླེབས་མཐོང་སྟངས་ཅིག་ར། མི་པར་ལོགས་ཀ་རེད་ཤག་ར། ཚང་མ་སོ་སོ་ཌྲེས་གོན། མེག་ཨབ་བྱས། སྐྲ་དེ་ཚོ་བཟོས་སླེབས་ར། མི་ཚང་མ་ལོགས་ཀ་ལོགས་ཀ་འགྲོ་བྱ་རེད་ཤག་ར། ཚང་མ་ལ་ཨོ་ཝའོ་ཨོ་ཝའོ་ལ་ལར་ལ་ཟེར་ཤག་ཚང་མ་ཅེན་ཇི་བྱས་ཤག་སྐྲ་བཟོས། ཌྲེས་དེ་ཚོ་རིང་པོ་རིང་པོ་རུ་གོན། ང་རང་པ་ནི་ཌྲེས་རིང་པོ་གོན་འགྲོ་ར་ཡག་པོ། མེག་ཨབ་སེ་ཀབ་དེ་ང་ཞིག་བྱུག་གོ་མ་ར། ང་ཁ་ལོག་རེད་དེ། མིག་ལ་ལའི་ནར་གཅིག་བྱུག་ཡིན་ར། ཨ་ནི་ལིབ་སྟིག་གཅིག་བྱུག་ཡིན་དང་ར་རེད། ལའི་ནར་གཅིག་བྱུག་ལིབ་སྟིག་བྱུག་ང་ར་པར་ཊི་འགྲོ་ན་འོ་དེ་ར་རེད། ང་མེག་ཨབ་སེ་ཀབ་བྱུག་གི་མེད་ཨ། མེག་ཨབ་དེ་ར་ཆེ་བྱུག་ཤེས་ཀྱི་མེད་ར། མེག་ཨབ་ཡོད་མེད་བྱུག་ཤེས་ཀྱི་མེད། ང་ལ་ཨའི་ལའི་ནར་གཅིག་ཡོད། ཨ་ནི་ལིབ་སྟིག་ད་ང་མང་པོ་ཡོད་ར། འོ་འདི་རེད། ཨ་ནི་ང་སེན་མོ་འདྲ་བོ་བཟོས། ཨ་ནི་སྐྲ་འདྲ་བོ་དེ་ཤང་ཤང་འདྲ་བོ་ཅིག་བཟོས་བྱས་པ། སྐྲ་ངེད་མ་ཅི་ད་ནི་ཤང་ཤང་འདི་རེད་ར། ཡིན་ད་བས། ཤང་ཤང་རོབ་ཙེ་བཟོས་ཡིན། མང་པོ་མང་པོ་ཤང་ཤང་བཟོས་ཡོད་མ་རེད། ག་ཅི་ལབ་ན་ང་སྐྲ་སྲབ་སྲབ་ར། ཨ་ནི་འོ་འདི་བྱས་ནས། ཀེ་ནེ་ཊི་ཀཊ་ལ་སླེབས། ང་ཚོ་གཉིས་བྲེག་ཕ་སི་ཟ། ཨ་ནི་ཁོ་ཚོ་བྲེག་ཕ་སི་ཟ་བསྡད་ཡོད་ལ། ཨ་ནི་ང་ཚོ་ད་དེ་རིང་མ་ལ་ཆུ་ཚོད་9་པ་ཟིན་འགྲོ་ས་སླེབས་ས་རེད། ཨ་ནི་ང་ཚོ་གཉིས་ཕ་གིར་སླེབས་ད་བྲེག་ཕ་སི་ཟ། ཨ་ནི་ང་ཚོ་ཐོན་འགྲོ་ཡིན། ཨ་ནི་ཕ་ནི་ཀེ་ནེ་ཊི་ཀཊ་ནས་ཕ་གི་འགྲོ་ས་དེ་ལ་ས་ཆ་དེ་ལ་ཐག་རིང་པོ་ཞེ་དྲག་མ་རེད་ར། ཆུ་ཚོད་སྐར་མ་35་40་ཟིན་ར། རྩ་འགྲོ་ཞིག་རེད། འོ་འདི་ལ་འགྲོ་ཡིན། འོ་འདི་ལ་ང་ཚོ་ག་ཅི་ག་འགྲོ་གི་འདུག་ཁྱོད་རང་ཚོ་ངས་ཕ་གིར་སླེབས་ད་སྟོན་གོ། Surprise, stay tuned ར་ཡིན་ད། ང་ཚོ་ཀེ་ནེ་ཊི་ཀཊ་སླེབས་ཚར་ཡིན། གྷི་རེ་ནིཆ། ཀེ་ནེ་ཊི་ཀཊ་གི་གྷི་རེ་ནིཆ་ལ་སླེབས་ཡོད། ལ་འདི་འཛུལ་ཚར་ཟིན་ད་དེ་འགྲོ་བསྡད་དེ་རང་ག་ལ། ཀེ་ནེ་ཊི་ཀཊ་གྷི་རེ་ནིཆ་ས་ཆ་གོང་ཆེན་པོ་དེར་སླེབས་ད། Expensive place, expensive. ད་དེ་འགྲོ་དེ་ཡོད། ཨ་སུ་ཁོང་ཚོ་སྒུག་བསྡད་ལ་སང་། ང་ཚོ་ཕར་སླེབས་ན་ཁོང་གིས་ཁ་ལག་བྱེད་ས་འོང་དང་། ཁ་ལག་བྱེད་ས་མ་གོ་མེད་བྱེད་ས་འོང་ཟེར་གོ་ན་དེ་བཞིན། གྷི་རེ་ནིཆ། ས་ཆ་གོང་ཆེན་པོ་དེར་སླེབས་ད། དེ་ལ་ཁང་པ་དེ་ཚོ་མཐོང་ཟེར། ཁང་པ། དེ་དེ་ཚོ་ནང་དུ་མཐོང་ཟེར། ཨ་གེ་བའི། མི་ལི་ནེར་མེན་ཤན་ཨ་གེ་མི་ལི་ནེར་བི་ལི་ནེར། ཁང་པ་དེ་ཚོ་ག་འདྲ་ཆེན་པོ་ཆེན་པོ་འདུག་ད། འདི་ང་ཚོ་བསྟན་འཛིན་ཉི་མ་གི་ཨ་སུ་བུ་མོ་གི་སློབ་གྲྭ། ཉི་མ། སློབ་གྲྭ་འདིར་བསམ་མོ་ཞིག་ད་ང་ཚོ་འདིར་མར་འགྲོ་གི་རེད། आ गया भाई, कनेक्टिकट, कनेक्टिकट में। འདི་ཧབ་ཏ་འདི་ནི་ལཱསི་ཝིག་ཧབ་ཏ་གཉིས་འགྲོ་བཞིན་ནས་ཕྱི་ལོགས་འགྲོ་ཞིག་འགྲོ་དེ། ད་ཡང་སང་ཉིན་ནས་སྐམ་ཤུ་རེ་རེད། ལང་ལེ་སོ་ཨན་མཇལ་ཡོང་། Okay, we are right now at Gela and Amji's place. ཨ་འདི་ང་ཚོ་སིལ་ཝར་མེན་རེད་ད། སིལ་ཝར་མེན་རེད། སིལ་ཝར་མེན་རེད་ད། འདི་ཉི་མ་ང་ཚོ་སླེབས་ར། སླེབས་རེད། ཨེ་པལ་ཀོ་ཀ་འདི་སླེབས་ར་ང་ཚོ་ག་རེ། སླེབས་རེད། སིལ་ཝར་མེན་ལ་ས། ང་ཚོ་འདི་པིཆ་ཀོ་ཀ་སླེབས་པ་དེ། པིཆ་ཀོ་ཀ་སླེབས་རེད་རེད། འདི་ང་ཚོ་སླེབས་ཚར་རེད། སླེབས་ཚར་རེད། འདི། ཨ་ལེ་ལེ་ལེ། པར་དེ་ཆེ་འདི་རེད་འདི་རེད་འདི་ཚང་མ། ད་འདི་ཚང་མ་འདི་རེད་ཨེ་པལ་དང་པིཆ། འདི་མང་དྲགས་སླེབས་ཚར་ཤག་ཕ་ཆོས་སེམས་ཅན་ལྟ་ཞིག་དེ་ར། ཕ་གི་འདི་སི། སིལ་ཝར་མེན་ཕཱརམ་སི། ནེ་པ་ར་གཏོང་པ་ལ་པ་ལ། ག་བ་ལ། རྩ་དེ། མ་ར་ཧེན་ཌི་ཀེབ་རེད། ཧེན་ཌི་ཀེབ། མ་འགྲོ་གི་ལ། ཧེན་ཌི་ཀེབ་རེད། ད་སིལ་ཝར་མེན་ཕཱརམ་སི་སླེབས་སོང་ད་ང་ཚོ། ད་པ་ཡག་པོ་རྒྱག་ད་ང་ཚོ་ཡ་ཡ་གི་དེ་གའིཌ་ཞིག་རེད། རྒན་ལགས་ཡུ་ཊུབ་ཡག་པོ་བཟོ་ཡ་ལ་སྟེ་དེ། ད་ལྟ་ང་ཚོ་ཡུ་ཊུབ་ནང་ལ་དེ་ཁ་ས་ད་ནི་དེ་ཤིང་ཏོག་ཀོ་ཀ་དེ་སོ་ཁ་འགྲོ་བའི་ང་ཚོ་གླུ་གར་ཅིག་ན་མེད་མེད་འགྲོ་ལམ་སང་། ད་ང་ཚོ་ད་རིང་ཅིག་ཅིག་ལྟ་ནས་འགྲོ་ཡ། དེ་ང་ཚོ་ག་རེ་ཀོ་ཀ་སླེབས་རེད། དེ་ང་ཚོ་པིཆ་ཀོ་ཀ་སླེབས་རེད་པིཆ། པིཆ་ཀོ་ཀ་ཡིན་ལ་པིཆ་བོ་ར་གཉིས་གསུམ་ཁྱེར་འགྲོ་ཡིན་ས། Apple next week དེ་བ་དེ་ནས་སི་ཊར་ཊི་བྱེད་དགོས། Can I have a little bit of this one? Can I have a little bit of napkin, please? Thank you so much. Can I have two bags? Small or large? How much is large? Which one? It's $15. Everybody above 12 needs one $8 bag per person. This one is large? That's a large. It's $15 for two people. Yeah, give us two large. Two large? Yeah. གཉིས་གོ་ལ་མེད། $30. Okay. འདི་ཆེ་ཤོས་རེད། Yeah, this is Can I buy a large? This is small. སྒོར་མོ་15། Can I scan? Yeah. Yes. ཨ་ཅེ་ལཱརཇ་གོ་ལ། Do you want your receipt? No. Sunflowers. ད་འདི་མི་ཤེས་ཚང་མ་ཚ་ད། ཚ་དེ། ཚང་མ་ཚ་ཤི། ཚང་མ་གོ་ཚ་ཤི། ཀོན་ཀོན། ང་ཚོ་འདི་ལ་སིལ་ཝར་མེན་གྱི་ཀེ་ནེ་ཊི་ཀཊ་གི་ཕཱམ་ལ་སླེབས་ཡོད། ཨ་ནི་བེག་དེ་འདྲའི་འདི་ལཱརཇ་རེད་ཤག་ར། སྒོར་མོ་15་རེད་ཤག་ཆུང་ཆུང་དེ་འདྲ་ཡོད་ཡོད་ཆུང་ཆུང་རེད་ཤག་ར། ཨོ་ནི་ད་ང་ཚོ་འདི་པིཆ་ཀོ་ཀ་འགྲོ་དེ་ཡོད། པིཆ་པི་ཀིང་ང་བྲིས་འདུག་ཨོ་ཁེ། པིཆ་དང་ཨེ་པལ་གཉིས་ཀ་འདུག་ཨེ་པལ་གང་ཚང་མ་ཨེ་པལ་འདུག་ད། ཨེ་པལ་ད་ལྟ་རེ་ཌི་ཆགས་ཡོད་མ་རེད། ཨེ་པལ་ནེག་སི་ཊི་ཝིག་ལ་ཆགས་ཀྱི་འདུག་ད་པིཆ། ཁ་སང་ང་ཚོ་ཕ་གི་ལ་ཕཱར་མར་མར་ཀེཊ་ལ་པིཆ་ཅིག་ཉོས་ཡོད་ར། པིཆ་ཨེ་འདྲ་ཞིམ་པོ་འདུག་ར། པིཆ་དེ་ད་མིང་ནི་ཧ་གོ་མི་འདུག་དེ་ལས་ཡོད་ཀྱི་རེད་ཕལ་ཆེར། གོ་གོ་བྱོས་ར། ཨམ་ཆི་ཧ་གོ་ར། ད་ལྟ་འདི་ཅིག་འགྲོ་ཞིག་ཟ་ན་ཧ་གོ་ར། ཊེསི་ག་འདྲ་འདུག་ཨ་ནི་ཌོ་ནཊ་པིཆ་མིན་འདུག་ཨེ་འདྲ་ཞིམ་པོ་འདུག་ཌོ་ནཊ་པིཆ། ད་ཞྭ་མོ་གོན་སླེབས་འདུག་དེ་རིང་། དེ་གོ་དེ་མ་ཉི་མ་དཀར། ཨམ་ཆི་ཧ་ལོ་ལབ། ཨམ་ཆི་ཡུ་ཊུབ་ལ་བཞག་མེད་ད། ཨམ་ཆི་བཞག་མེད། ག་ཅར། སྐྱུར་མོ་སྐྱུར་རྐྱང་ཤག་རེད། ཞིམ་མི་འདུག་འདི་མངར་མོ་ཤག་ཨ་ར་འདི་ཡག་པོ། འདི་མངར་མོ་ཤག་ཡང་ག་ཅར་འདུག་ད་འདི་ནང་ལོགས་འཛུལ། དེ་ཆེ། ཨ་ཚེ་རིང་ཚར། ཨ་ལེ་ལེ་ལེ། ཨ་ཅི་ཐོག་ཁྱོད་ད་གར་ཟ་ཅིར་དོ་ད། ཞིམ་པོ་ད་རེད། ཞིམ་པོ་ད་ཅུ་པི་པོ་འགྲོ་ཞིག་འོ་དེ་ང་ཏེས་ཁམ་བུ་ད་ངམ་ངམ་ཡིན་ཞིམ་པོ་ད་ཏེས་ཅུ་པིག་ཟེར། ཏེས་ཀྲན་ཅི་ཅེ་ཅུ་པིག་པིག་ད་ང་མོ་མཉམ་དུ། དེ་འགྲོ་ན་དེ་པི་ཞིམ་པོ་དེ་པོ་འགྲོ་ས་ཤ། Okay. All of these front trees are peaches. And all the way on top, you can see some fruits or apples. Apple will be maybe soon ready in ད་ང་ཚོ་པིཆ་བཀོག་ཚར་ཡིན། པིཆ་བཀོག་ཚར་ནས་ལོག་འགྲོ་ཡིན། ད་ཕ་གི་ལ་ཕ་གི་འདི་རེད་ཤག་ཕཱམ་འདི་རེད་འདུག་སི་ར་དང་བ་ཕྱུགས་དང་ཨེ་འདྲ་སེམས་ཅན་འདྲ་ཡོད་འོ་འདི་རེད་འདུག་ཕ་གི་ལ། ད་ང་ཚོ་ལོག་འགྲོ་ཡིན། ང་ཚོ་ག་རི་པཱག་ཕ་གི་ཚུད་ཡོང་། ངས་འདི་རིང་མ་ལ་འདི་སྟོན་དགོས་ཁར་ས། སེམས་ཅན་འདི་རེད་འདུག་ར་འགྲོ་འདི་རེད་ཡ། ང་ཚོ་དེ་ད་ལྟ་པིཆ་བཀོག་ས་ལ་སླེབས། པིཆ་པུ་ར་བཀོག་ཚར་ཡིན་པ། ཨ་ནི་པིཆ་འདི་ད་ལྟ་བློ་བཟང་གི་བི་ཌི་ཡོ་ལ་རྒྱག་ཡོད་རེད། གོ་པྲོ་ནང་འདི་ནང་ལ་རྒྱག་ཡོད་ར། ཨ་ནི་གོ་པྲོ་དེ་གོ་པྲོ་བེ་ཊི་རི་རྫོགས་སོང་། ད་ང་འདིར་མ་ཅིག་འདི་ལ་ཕཱམ་འདྲ་བོ་འདུག་ར། འདི་ཅིག་ལྟ་ག་འགྲོ་དགོས་བསམ་སོང་། སན་ཕ་ལ་ཝར་དང་འདི་འདུག་ཁོ་རེ་ཕཱམ་འདི་ནི་ཚང་མ་སྒོ་རྒྱབ་བྱས་འགྲོ་རེད། འདི་ཚང་མ་འདི་ཕཱམ་རེད། འདི་དོ། ཆུ་འདྲ་བོ་ཞིག་འདུག་འདི་ན་སེམས་ཅན་འདྲ་བོ་ག་རེ་ཞིག་ཡོད་ས་རེད། Right way to farm ས། འདི་ཡོད་ནི་རེད། ཀེ་ནེ་ཊི་ཀ་ནས་ཀེ་ནེ་ཊི་ཀ་ལ་རེད། ང་ཚོ་ཀེ་ནེ་ཊི་ཀ་ནས་ཨ་སུ་ནང་ནས་ཨ་སུ་ནང་ནས་སླེབས་ན། འདིར་བཞག་སྟེ་ཕ་གི་ཕཱམ་རེད་ཤག་ཨ་ཕ་གི་ཁག་པོ་འདུག་ཁག་པོ། ག་ཅི་ལབ་ན་ཁོ་ཚོ་ག་ཅི་ནང་ནས་དེ་ལབ་ན་སྐར་མ་20་འགྲོ་བ་རེད་ཤག་ར། ང་དེ་རིང་ཞྭ་མོ་གྱོན་སླེབས་ཡིན་པ། ག་ཅི་ལབ་ན་ཉི་མ་ཡོད་ཚ་བོ་འདུག་ཨ་ནི། ད་ཁོ་ཚོ་ཕར་མོ་ཊ་ཡོད་སར་འགྲོ་ཟེར་ར། ང་དེ་སེམས་ཅན་དུ་ཏོག་ཙམ་རྒྱག་དགོས་བསམ་སོང་། འདི་ནང་ལ་ཁོ་ཚོ་འདི་རེ་མར་འགྲོ་ཟེར། ད་ང་འདི་རེ་ཕར་འགྲོ་དེ། ཨོ་དེ་ཨོ་སི་ཊི་རིཆ། ཨོ་སི་ཊི་རིཆ་དེ་ཆེན་པོ་དང་། དེ་ཨོ་སི་ཊི་རིཆ་དང་ཨ་ནི་ར་འདུག་དེ། ར་མང་པོ་དཔེ་འདུག་དེ་ཨོ་སི་ཊི་རིཆ། ར་དྲི་མ་ཡོད་ཤག་དེ་ལ་ར་ཆུང་ཆུང་ཞིག་འདུག་དེ་ལ་ཨོ་སི་ཊི་རིཆ་ཆེ་ལ་དགོངས་ནས། ཨོ་སི་ཊི་རིཆ་ཡོད་ཆེན་པོ་ཞིག་ཁ་ལག་ཟ་གི་ཤག་ད་ང་ཚོ་ཊི་ཀེ་ཊི་ང་ཊི་ཀེ་ཊི་ལྟོས་ཡོད་མ་ར། དེ་ནས་ཕར་འགྲོ་ཡ་མི་འདུག་གཞན་པ་དེ་ནས་ཕར་ལ་བྱ་དེ་འདྲ་བོ་དེ་ནས་འདུག་བྱ་དེ་འདྲ་བོ་སྐྲག་མེད་ད། ད་དེ་ནས་མར་ཚང་མ་དེ་པར་ཀིང་བྱེད་ས་བྱས། ཕ་གི་ནང་ལོགས་པུ་ར་ཕཱམ་བྱེད་ར། ཕཱམ་དེ་ད་ཊི་ཀེ་ཊི་ཐོག་ནས་འགྲོ་དྲི་མ་ཡོད་ཤག་ཨ་ནི་འདི་ཕ་གི་དེ་ཕཱམ་དེ་ཡ་གང་འདུག་འདི་ཨ་མ་བྱ་ཏོ་ཚོ་ད། རེ་མ་འདི་ཚོ་འཇོ་ན་ཀླུ་རེད། བྱ་ཏོ་ཆེན་པོ་ཞིག་ད། འདི་ནང་ལ་ཡང་ཚར་ཚར་མང་པོ་ཡོད་ད། འདི་ག་རེ་མེ་ཏོག་རེད། མེ་ཏོག་མེ་ཏོག་དང་སབ་ཇི་དེ་རེད། Okay, we're here at Sherwood Farms. Okay. Flowers ཚོ་ཞིག་རེད། Sherwood Farms. Flower ཡོད་པ་རེད། Big tree, huh? You like to climb that tree one day? Look at that big tree. ཤེལ་འོ་དེ་ཤེལ་འདི་ཤེལ་འདུག Look at this flower. This is Sherwood Farms. Sherwood Farms གི་མེ་ཏོག། And let me show you the flowers. Lots of different kind of flowers. འདི་ག་རེ་ན། སབ་ཇི་འདྲ་ཅིག་ས་རེད། I don't know. Celeries, pumpkins, the tomato. Wow. And here are some other vegetables. The eggplant, you know. Yeah, looks like squash. Not eggplant, squash, squash but radish. And then tomatoes. Wow, look at these tomatoes. Huge tomatoes. And a small tomato. Salad. Curry tomato, salad tomatoes. And then this is also salad tomatoes. And this side also tomatoes. འདི་པུ་ར་ས་ལད་ཀྱི་ཊོ་མ་ཊོ་རེད། ཨ་འདི་དོ་ཀ་རི་ང་ཚོ་སྤང་མ་བཟོས། And then sunflowers, tomatoes, sunflowers. Let me record one of them. Nature is so beautiful. There's a salad tomatoes. Oh, look at this one. This one is what? Tomato, purple. And look at the salad tomatoes. So nice. Okay, let me bring you in between this tomato layout. Oh my God. Look at this huge. ག་ཚོད་འདུག་Okay. Okay, I can't go beyond this because the mud is very soft. I don't wanna sunk in. Okay, here is a pumpkin. Pumpkin རེད་ག་རེ་འདུག་རེད་ཤག Pumpkin བྱས་sunflowers. འདི་ག་རེ། འདི་pumpkin ཡིན། Pumpkin. Oh, look at this. ཀག་རི། ཁི་ར། ཨ་ལ་འདི་ཁི་ར་ག་ཅིག་ཟེར་བ། Why this is left outside? It's a good one. ཁ་ལག་ལ་མཉམ་སྤྱོད་བྱེད་ལ་བཏང་ཡོད་རེད། ཁ་ལག་མཉམ་སྤྱོད་བཏང་ན་འབུ་ཁ་མ་རེད་guys. Okay. So this is how Sherwood Farms looks like. ད་ཁོང་ཚོ་ཕ་ག་ཚོང་ཁང་ནང་འགྲོ་སོང་། རྒན་ལགས་བྱས། ཨ་ཅེ་པེམ་ཅོ་བྱས། ཨམ་ཆི། ཨ་ནི་ཡ་ཡ། ཕར་འགྲོ་སོང་། Sunflower སྙིང་རྗེ། Oh, look at this. So beautiful. All the sunflower facing that way. Sunflower གི་unique ཅིག་ག་རེ་རེད་ན། Wherever the sunlight is, they will face towards them. That side of the sun. I think so. That's just my imagination. Plant like a plant. Wherever the light comes, they will face toward that light. Depending upon the plants. I may be wrong, so I cannot say I'm right. Don't know what is this plant. Salad dost. Okay. Beautiful flowers. Beautiful flowers. ཏིག་ཇི་མ་ཡིན་ཇི་མ་ཤི་ཟེར། དེ་ལ་ང་ཚོ་farm་འགྲོ་ཞིག་ན་ལས་ལང་ཀ་ལ་ད་དེ་ཊོ་མ་ཊོ་རེད་འདྲ་ཞིག་འདི་organic milk་དང་སྒོ་ང་དང་ཚང་མ་ཕ་གི་བཙོང་འདུག་ད་འདི་ང་ཚོ་ལང་ཀ་ནས་མར་སླེབས་ཡིན་པ། པིས་ཀོ་ཞིག་ནས་ལང་ཀ་ནས་མར་སླེབས་ཡིན་པ། འདི་ཚང་མ་organic་རེད་ཤག་སབ་ཇི་བཙོང་ས་ཡ། Organic་ག་ཅིག་སབ་ཇི་རེད་ཤག་འདི་ཚང་མ། མ་གེ་བྱས། Basil, basil, broccoli, cucumber, zucchini. ད་དེ་བེང་གན་དེ་བེང་གན་དཀར་པོ་དེ་རེད་འདུག་བེང་གན་བེང་གན་བེང་གན་སྣ་ཁ་དཔེ་མང་པོ་འདུག་སབ་ཇི་ཚང་མ་ཨོར་གེ་ནིག་རེད་ཤག་ཨ་ནི་དེ་ལ་ཚང་མ་ཨ་ལུ་བཙོང་ཚང་མ་འདུག་དེ། འདི་ན་འོ་མ། འདི་འོ་མ་འདི་ད་ཨོར་གེ་ནིག་འདི་ཚོ་ག་རེ། ཧ་ནི། ཧ་ནི་གྷི་རིག་ཡོ་གར་ཊི་རེད་ཤག་གྷི་རིག་ཡོ་གར་ཊི། སྒོ་ང་མི་འདུག་ཁྱེད་སྒོ་ང་ཉོ་ས་རེད། ཨ་ལེ། འདི་ཚོ་འདི་ནང་ལོགས་དེ་གྷི་རིག་ཡོ་གར་ཊི་རེད་ཤག་དེ། གྷི་རིག་ཡོ་གར་ཊི་ཁོ་རང་ཚོ་བཟོས་རྒྱུ། Strawberry Greek yogurt ཨ་ལེ་ཕི་ལེ་ཝར་རེད་ཤག་འདི་ཚང་མ་ཡོ་གར་ཊི་རེད་ཤག་ཨ་ནི་དེ་ནང་ལ་ཨའི་སི་ཀྲིམ་རེད་ཤག་དེ་ནང་ཚང་མ་ཧོཊ་ཌོག་དང་རེད་ཤག་དེ་ཊོ་མ་ཊོ་མཐོང་སོང་། ཊོ་མ་ཊོ་རེད་ཤག་དེ་ཊོ་མ་ཊོ། ཊོ་མ་ཊོ་འདི་ཐོ་ཡ་སི་པན་ཡིན་འགྲོ་ཤག་ཊོ་མ་ཊོ་རེད་ད། ཊོ་མ་ཊོ་ལོགས་ཀ་ལོགས་ཀ་རེད་ཤག་འདི་དེ་ནམ་རྒྱུན་ང་ཚོ་རེ་གུ་ལར་ར། འདི་དེ་དང་། འདི་དེ་འགྲོ་ཤག་འདི་དེ་འཇོག་ཚར་ཐལ། སི་པན་འགྲོ་ཤག་དེ་ཚང་མ་ཨེ་འདྲ་འགྲོ་ཤག་རེད་ཤག་བྷི་རེཌ་བཙོང་ཡ་འདུག་ཨ་ནི་བྷུ་ལུ་བེ་རི། པིཆ། ཝ་ཊར་མེ་ལོན། ཁོ་ཚོ་སབ་ཇི་ཕོམ་དེ་ལ་རྒྱབ་ལས་འདུག་ཨ་ལེ་ཨ་ཅེ་བཙོང་བཙོང་། ཨོ་མ་བཙོང་། ཨ་ལེ་ག་ལེ་བཙོང་ལེ་བཙོང་། ཨ་ལེ་ག་ལེ་ན་ཨ་ད་ཨ་ལེ་འདི་སྒོག་པ། ཨ་དེ་འོ་ས་འོ་དེ་ཀོ་ནི་ཏོག་ཏོག་བཟོས་ར། ཨ་ཁོ་ས་འོ་གི་ར། ལབ་ཏི་ཏི་ཏི། ལབ་ཏི་ཏི་ས་ར། ད་དེ་རེད་རོ་དེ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 ་ས་ར། ཁོ་ང་དེ་ལ་ཁོ་ཆུང་དེ་ལ། ཨོ་ཁེ། ཐོག་ཆུ། ཧེ་ལོ་ཚང་མ་ལོ་ལ། Welcome back. ད་ང་ཚོ་ད་ནི་ཀེ་ནེ་ཊི་ཀཊ་ལ་འགྲོ་ཚང་མ་བྱས་བྱས་ད་ནང་ལ་ལོག་ཚར་ཡིན་ར། ནང་ལ་ལོག་ནས་ཆུ་ཚོད་ཕྱེད་ལྷག་ཙམ་འགྲོ་སོང་། ཨ་ནི་དེ་ཡོན་ཆབ་དེ་ཚོ་ཚང་མ་ཆུ་དེ་ཚོ་པུ་ར་མར་བཞུར་བཀྲུས་ཚང་མ་སང་ཉིན་ཡོན་ཆབ་ཕུལ་གྲ་སྒྲིག་བྱས་ནས་བཞག་ཡིན་པ། ཨ་ནི་བློ་བཟང་གིས་ཕྱི་ལོགས་ལ་ང་ཚོ་དེ་ཕྱི་ལོགས་ལ་འགྲོ། དེ་མེ་ཏོག་ག་ཅེ་ཁ་རྒན་ལགས་ང་ཚོ་ཨ་ཅག་ཡ་ཧས་བེན་གྱི་མེ་ཏོག་ག་ཅེ་ས་ལུད་དེ་སྤྲད་སོང་ཨ། ཨ་ནི་འོ་དེ་ང་ཚོ་བློ་བཟང་མེ་ཏོག་ས་རྙིང་པ་དེ་ཚོ་པུ་ར་ཚུར་ལེན་བྱས་ས་གསར་པ་དེ་བླུགས་བྱས་ཚང་མ་བླུགས་ནས་བཞག་སོང་ར། བཞག་ཨ་ནི་ཆུ་བླུགས་བྱས་ཕྱི་ལོགས་ཚང་མ་གཙང་མ་འགྲོ་བཟོས་བྱས་སོང་ཁོ། ང་འདི་ཡོན་ཆབ་དེ་ཚོ་དེ་བྱས་ཡ་མ་དེ་བྱས་བྱས་ནི་ཚར་སོང་ར། ད་ད་ལྟ་དེ་ཊི་ཝི་ནང་ད་ལྟ་ཁ་ཐོར་གི་ཁི་ལ་རི་ལངས་འདུག་ཕིའར་ཕེག་ཊར་འགྲོ་གི་ཡོད་ང་ཚོ་ལྟ་ཡིན་ཞིག་འདུག་འོ་འདི་ལྟ་དེ་ཡ། ཨ་ནི་ང་ད་བི་ཌི་ཡོ་དེ་ད་ཁྱེད་ལ་ཡ་མི་འདུག་མཚམས་བཞག་ཞོག་གོ་བསམ་སོང་། ཨ་ནི་འོ་འདི་བྱས་ན་ཞུ་ཕུལ་བཞག་གོ་བསམ་སོང་། ཨ་ནི་ཚང་མ་ལོ་ལ་དེ་བི་ཌི་ཡོ་དེ་སྤྲོ་ཡོང་རེ་བ་ཡོད། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་དང་ཀོ་མེན་ཊི་ཤེར་ཚང་མ་བྱེད་རོགས་བྱེད་ལ། ཨ་ནི་ཚང་མ་གིས་ཡག་པོ་ལྟ་གི་འདུག་ཨ་ནི་ད་དུང་ཡང་མུ་མཐུད་ནས་ལྟ་རོགས་བྱེད། ཡ་ཡ། ཨ་ནི་ཚང་མ་ལོ་ལ་གཟིམ་འཇག་གནང་གོ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་བཱའི་བཱའི།